དེ་ནས་གཉིས་པ་རེད། ད་འཇའ་ལུས་འཕོ་བ་འབྲིང་འཕོ་འབྲིང་དེ་དག་ཐམས་ཅད་ལ་ད་འོད་ལུས་སུ་ཡལ་བ་ཟེར་ཡ་དེ་དེ་ནས་ག་འདྲས་ཞིག་བཞག་དགོས་ཟེར་ན་ཧ་ལམ་གཅིག་པ་འདྲ་པོ་རེད། གཅིག་པ་འདྲ་པོ་མི་འདྲ་བ་ག་འདྲས་ཟེར་ན་འདི་འོད་དེ་དང་པོ་ཚུར་བྱུང་ས་དེ་སྐུ་གསུང་ཐུགས་ཀྱི་རྟེན་སྒྲུབ་རྟེན་ཁྱད་པར་ཅན་གྱི་ལྷ་སྐུ་གི་ཐུགས་ཀ་ནས་ཚུར་འོང་དགོས་རྒྱུ་འདྲ་པོ་དེ་འདྲ་ཅིག་ཡིན་ས་མ་དེ་འདྲ་ཅན་ཅིག་ཡིན་སོང་ན་དེ་འཇའ་རེད་འགྲོ་རེད་བ། འཇའ་ཅིག་དང་པོ་ཤར། འཇའ་ཤར་ས་དེ་ག་ནས་ཤར་འོང་རེད་ཟེར་དུས་ཙང་ནས་སྐུ་གསུང་ཐུགས་ཀྱི་དེ་སོགས་ཐམས་ཅད་ཐང་ཀ་རྩ་ཆེན་ཡིན་ཀྱང་འདྲ། ད་སྐུ་རྟེན་རྩ་རྟེན་གསུང་རྟེན་རྩ་ཆེན་ཅི་ཡོད་པ་དེ་སོགས་ཐམས་ཅད་ལ་ཚུར་འཇའ་ཅིག་ཤར་ནས། དེ་འཇའ་སྣེ་དེ་སྐུ་གསུང་ཐུགས་ལ་ཟུག་འཇའ་སྣེ་དེ་བླ་མའི་གི་སྐུ་གསུང་ཐུགས་ལ་ལུས་ངག་ཡིད་གསུམ་གྱི་རྟེན་དེ་སོགས་ཐམས་ཅད་ཚུར་ཟུག་ནས་དེ་འཇའ་ཡི་རང་བཞིན་ཞིག་འགྲོ་བ་དེ་འཇའ་ལུས་སུ་ཞིག་ཟེར་གྱི་ཡོད་རེད། འོད་ལུས་སུ་ཞིག་ཟེར་ཡ་དེ་རྟེན་སྐུ་གསུང་ཐུགས་ལ་སོགས་པ་ནས་ཚུར་འཇའ་དེ་དེ་ནས་ཚུར་འོང་དུ་དགོས་ཀྱི་ཡོད་མ་རེད། ཡང་འཆི་ཚེ་མཐའ་མའི་གི་དུས་སུ་གཟུགས་ཕུང་ལ་འོད་དང་འོད་ཟེར་མང་པོ་འགོ་ཁྲིད་སུ་བྱུང་ནས་ལྷ་འོད་དང་ལྷན་དུ་རྗེས་མེད་དུ་ཡལ་བ་དེ་འཇའ་ཟེར་བ་འོ་ད་དེ་རེད། ད་དེ་སྐུ་གསུང་ཐུགས་ཀྱི་གནས་ནས་ཚུར་འཇའ་ཤར་མི་དགོས་པ། རང་རང་སོ་སོ་གི་ལུས་ད་སེན་མོ་གི་མཚམས་ནས་དང་པོ་འོད་ཁྲིང་ཁྲིང་ཁྲིང་འོད་ཁྲིང་ཁྲིང་ཁྲིང་འོད་ཁྲིང་ཁྲིང་ཁྲིང་ཞིག་གཅིག་དེ་རེད། ཁ་སང་གཅིག་སོང་ནས་གཏོང་ག་ལ་གློག་བརྒྱབ་བསྡད་པའི་བཟོ་འདྲ་ཞིག་ཨེ་རེད། དེ་འདྲའི་ཡང་གསུངས་ཀྱང་འདུག་བ། རྐང་པའི་གི་སེན་མོ་མཚམས་ནས་ཡར་འགོ་བཙུགས་འོང་རྒྱུ་འདྲ། ལག་པ་སེན་མོ་ཅོག་གི་མདའ་ནས་ཡར་སོང་བསྡད་རྒྱུ་འདྲ་བོ་དང་སོ་གི་མཚམས་ནས་ཕར་ལ་འོད་བྱུང་བསྡད་རྒྱུ་འདྲ་བོ། དེ་འདྲའི་འོད་ཟེར་འོད་ཆུག་ཆུག་ཆུག་འོད་ཆུག་ཆུག་ཅེས་དེ་འདྲའི་གི་སྟེང་བྱས་ནས་དེ་འོད་ཆར་ཆར་ཆར་ཅན་ཕྱིན་འགྲོ་དུས། དེ་ལུས་མགོ་རྐང་བར་གསུམ་སྐུ་ལུས་ཡོངས་སུ་རྫོགས་པ་ཐམས་ཅད་འོད་རྐྱང་རྐྱང་གི་གོང་བུ་གཅིག་ཏུ་གྱུར་ནས། ད་དེར་ཡུན་རིང་ཡང་འདྲ་བསྡད་ཀྱི་ཡོད་ས་རེད། ད་དུས་ཚོད་འདྲ་པོ་དེ་འཆི་སྲིད་མཐའ་མ་ཟེར་ད་དེ་སྤྱིར་བཏང་འཆི་བ་ལ་བསྟུན་དུ་དགོས་ཀྱི་རེད། འཆི་སྲིད་སྐབས་སུ་ཨེ་རེད་ཨེ་རེད། སེམས་ཉིད་སངས་རྒྱས་ཚར་བ་འདྲ་འདྲ་རེད་འདེའོ། སེམས་ཉིད་སངས་རྒྱས་ཆོས་སྐུ་ཀུན་གོང་བ་ལ་འཕོ་ཚར་བ་འདྲ་འདྲ་རེད། དེ་གི་བདག་རྐྱེན་བྱེད་པ་དང་ནུས་པ་དེ་ལ་བརྟེན་ནས་དེ་ཟག་བཅས་ཀྱི་ཕུང་པོ་དེ་ཟག་མེད་ཡེ་ཤེས་ཀྱི་ངོར་སྦྱོང་དགོས་རེད་བ། སྦྱོང་ལུགས་དེ་རང་གི་དང་པོ་སོ་དང་སེན་མོ་ལ་སོགས་པ་དེ་ནས་འགོ་བཙུགས་ནས་དེ་ནི་འོད་དང་འོད་ཟེར་འགོ་ཁྲིད་སོགས་མང་པོ་བྱུང་། དེ་མཐའ་འོད་ཆེ་རུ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 ་གཟུགས་པོ་ཐམས་ཅད་མགོ་རྐང་བར་གསུམ་མེད་པ་ཆ་ཚང་མ་དེ་འོད་ཀྱི་གོང་བུ་ཅན་དུ་ཕར་འཁྲིགས། འོད་ཀྱི་གོང་བུ་དེ་དག་ཐམས་ཅད་དེ་ག་ལེ་ཇེ་ཆུང་ཆུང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 ་རེད་ནས་དེ་གཏན་མེད་ཞིག་འགྲོ་དུས་ཀུན་བླ་མ་ཁོ་རང་བཞུགས་སའི་སྟེང་དེ་ག་རང་ལ་འོད་ཕར་ཡལ་ཡལ་ཚར་དུས་ཀུན་ནི་དེ་ད་ལྷག་མ་སྣེ་གཅིག་ཡོད་རྒྱུ་མ་རེད། སྐྲ་ཡང་ཡོད་མ་རེད། སེན་མོ་ཡོད་མ་རེད། ག་གུ་ཅི་ཡོད་མ་རེད། དེ་ཁོ་རང་ཡང་ཤི་བའི་གི་ཟེར་ན་རོ་ཡོད་མ་རེད། གསོན་པོ་ཟེར་ན་མི་ཡོད་མ་རེད། ཨེ་རིགས་ཚང་མ་ལྷག་མེད་རྩ་མེད་རེད་གསུངས་རྒྱུ་དེ་ལ་ད་འོད་ལུས་སུ་ཡལ་སོང་ཟེར་གྱི་ཡོད་རེད། ད་དེ་ལ་གཤེགས་སོང་འགྲོ་སོང་ཟེར་ནས་སྐུ་གསུང་ཐུགས་ཕར་ཐིམ་ནས་ཐིམ་ས་ཕ་གིར་ཐིམ་དེ་ཟེར་ཡ་འདྲ་པོ་ཅིག་ད་དེ་སོགས་ཐམས་ཅད་དཔེར་ན། དེ་ནས་འོ་ལོ་རྒྱུས་ཅིག་བཤད་དུས་ལོག་ལྟ་ཅན་གྱི་གང་ཟག་ཐམས་ཅད་ལ་སྣང་བ་འགྲོ་གི་ཡོད་མེད་མི་ཤེས་ཏེ། ད་འབྲུག་པ་ཀུན་ལེགས། འབྲུག་པ་ཀུན་དགའ་ལེགས་པ་ཁོང་ཡང་དེ་ནས་ལྷ་སར་ད་ལྟ་བཞུགས་བསྡད་ཡོད་པའི་ཇོ་བོའི་ཐུགས་ཀ་ལ་ཐིམ་སོང་བ་རེད་བ། དེ་ཐིམ་སོང་མཁན་ཅན་དེ་དེ་ཁོང་གི་སྤྱོད་པ་དེ་ཚེ་བཙན་སོང་བའི་རྒྱུ་མཚན་ལ་བརྟེན་ནས་འོ་ད་འབྲུག་སྨྱོན་འབྲུག་སྨྱོན་སྨྱོན་པ་སྨྱོ་ནག་རེད་ཟེར་ནས། དེ་འཕགས་པའི་གང་ཟག་མ་རེད། གྲུབ་ཆེན་ཐོབ་པའི་གྲུབ་པ་ཐོབ་པའི་གྲུབ་ཆེན་མ་རེད་ཟེར་ནས་ཡང་ལོག་ལྟ་བསོད་ནམས་ཟད་པའི་གང་ཟག་ཐམས་ཅད་ཀྱིས་ལོག་ལྟ་སྐུར་འདེབས་བྱེད་མཁན་གང་དེ་ཡོད་རེད་བ། དེ་ལོག་ལྟ་སྐུར་འདེབས་བྱེད་བསྡད་མཁན་གང་ཟག་ཐམས་ཅད་ཀྱིས་དེ་འབྲུག་པ་ཀུན་ལེགས་ཤི་སོང་རེད་ཟེར་ན་ཤི་བའི་རོ་བསྟན་རྒྱུ་ཡོད་མ་རེད། གསོན་རེད་ཟེར་ན་གསོན་པོའི་མི་ཡོད་མ་རེད། ཁོ་བརླག་སོང་རྒྱུ་ཅན་གྱི་རེད། ལོག་ལྟ་ཅན་གྱི་གང་ཟག་ངོ་ལ་ཨེ་རེད། དེ་ཁོང་གྲུབ་ཆེན་ཡིན་པ་ཅིག་དང་། འོ་ད་ཚད་དང་ལྡན་པའི་གི་གྲུབ་ཐོབ་ཚད་ལྡན་ཡིན་པ་ཅན་གྱི་ཤེས་བསྡད་པའི་གི་དེ་ལྷ་སའི་རྒན་མོ། རྒན་མོ་ཅིག་རྒན་མོ་ཁ་ཤས་ཅིག་ཡོད་ས་དེ་ནང་རྒན་མོ་ཅིག་གིས་ཧ་ལས་པའི་གི་དད་པ་བྱེད་འདུག་མི་ཅན་གྱི་ད་འབྲུག་པ་ཀུན་ལེགས་སྐྱེ་འགའ་མ་རྒྱུག་སྐྱེ་རྒྱུ་ཞེས་ཁ་གི་འདྲ་མི་འདྲ་བཙོག་པ་ལབ། ཅི་འདྲ་མི་འདྲ་ཅི་ཞིག་ཅི་ལས་བསྡད་ན་ཡང་མདོར་ན་དད་པ་གཏན་ནས་ཆག་ཉག་བྱེད་མ་མྱོང་པའི་གི་འདི་གྲུབ་ཐོབ་ཚད་ལྡན་ཡིན་པ་ཅན་གྱི་ཡིན་ཉིད་ཐེ་ཚོམ་མེད་འདུག་མི་ཅན་གྱི་རྒན་མོ་ཅིག་གིས་དེ་མཐོང་པ་རེད། དེ་རྒན་མོ་དེ་ཞོགས་ཀས་ད་ཇོ་བོ་ཇོ་ཁང་སྐོར་ར་བརྒྱབ་ནས་སླེབས་འོང་དུས་དེ་ཇོ་ཁང་སྒོ་ནས་ཡར་ལས་འབྲུག་པ་ཀུན་ལེགས་སྐྱེ་འགའ་མ་བྱས་ནས་སྐྱེ་རྒྱུ་བྱས་ནས་དེ་བྲོས་འགྲོ་གི་འདུག་ཟེར། ཀུན་དགའ་ལེགས་པ་ཁྱེད་གང་ན་ཕེབས་འགྲོ་ཡིན་ཟེར་འབོད་དུས་རྒན་མོ་དེ་གིས། འོ་ང་ཚེ་མི་རྟག་པ་གི་དེ་ཡོང་གི་འདུག་དེ་ལ་བྲོས་འགྲོ་ཡིན་གསུངས་ནས་ཞུ་འབོད་བྱས་ཟེར་རོ། ཚེ་མི་རྟག་པ་ལ་བྲོས་རྒྱུ་ཡོད་ན་སྐུ་མཁྱེན་ང་རང་ཡར་རེ་ཁྲིད་འགྲོ་རོགས་གྱིས་ཟེར་ནས་དེ་རྒན་མོ་དེ་རྗེས་རེ་རྗེས་ལ་རྒྱུག་དུས། དེ་འབྲུག་པ་ཀུན་ལེགས་ཐོགས་ཐོགས་མེད་པ་ཡར་རྒྱུག་རྒྱག་ཟེར། རྒྱུག་རྒྱག་རྒྱུག་ཅིག་བྱས་དུས་ཇོ་བོའི་གི་མདུན། ཇོ་བོའི་གི་ད་སྐུ་འདྲ་གི་མདུན་དུ། སྐབས་དེ་དུས་ཇོ་བོ་བཞུགས་ས་ད་ལྟ་ཇོ་བོ་དེ་ད་ལྟ་རང་དེ་རེད། ཇོ་ཁང་རེད་དེ་རེད་དེ། ཇོ་བོ་འདི་རེད་དེ། ཡིན་ན་ཡང་སྐབས་དེ་དུས་ཕ་ཅེ་ཕ་གི་གི་ར་མོ་ཆེ་གི་ཇོ་ཁང་ནང་ལ་བཞུགས་བསྡད་ཡོད་རེད་བ། དུས་ཕྱིས་སུ་ཚུར་ཁོང་འོང་རྒྱུ་རེད་བ། ད་ལྟ་གཙུག་ལག་ཁང་གི་ནང་ལོགས་ལ་ཚུར་ཁོང་འོང་རྒྱུ་དུས་ཕྱིས་སུ་རེད། འོ་དེ་ཕ་གི་ལ་བཞུགས་བསྡད་དུས། ཁོང་གིས་ཡར་མཇལ་འདི་དུས་རྒན་མོ་དེ་རྗེས་རེ་རྗེས་ལ་རྒྱུག་ནས་མཇལ་འོང་དུས། ཡར་མར་རྒྱུག་མ་ན་སླེབས་དུས་སོང་ནས་ཡར་མཆོང་བཞག་སོང་ཟེར་ནས། མི་ནས་ཡར་རྒྱུག་རྒྱ་རྒྱུག་ཅིག་ཅིག་ཡར་མཆོངས་སོང་སྟེ། དེ་ཡར་མཆོངས་བར་སྣང་སྒོ་ལ་མཆོངས་འོང་དུས་ནས་དེ་འོད་འདྲ་གོང་བུ་ཅིག་ལ་གྱུར་སོང་། དེ་འོད་ཀྱི་གོང་བུ་དེ་གྱུར་ཚར་དུས་ཇོ་བོའི་ཐུགས་ཀ་དེ་ལ་ཕར་ཐིམ་ལེ་འདྲ་རེད་སོང་སྟེ། དེ་འབྲུག་པ་ཀུན་ལེགས་གང་ན་འགྲོ་ཡིན་དེ་ཞེས་བརླག་སོང་། ཉི་མ་དེ་ནས་བཟུང་སྟེ་ཤི་བའི་རོ་མི་འདུག་གསོན་པའི་མི་མི་འདུག་དེ་བརླག་སོང་ཟེར་ནས། ད་ཇོ་བོའི་ཐུགས་ཀ་ལ་ཐིམ་ཟེར་མི་དད་པ་ཅན་དང་དམ་ཚིག་ཅན་གྱི་རྒན་མོ་གཅིག་གི་སྐྱིད་པོ་གི་མཇལ་ར་རེད། ད་དེ་མཇལ་འོང་དུས་ད་རྒན་མོ་དེ་གིས་དེ་རེ་བཤད་འོང་ན་ག་ལ་སུས་བདེན་སྣང་བྱ་གི་རེད། འོ་ད་དེ་རྒན་མོ་དེ་འཕྲོ་འདུག་སྐྱོད་འདུག་ཟེར་རེད། མི་སྲིད་གི་མ་རེད། མི་སྙན་པ་ཅིག་ཇོ་བོའི་ཐུགས་ཀ་ཐིམ་སྲིད་གི་མ་རེད་ཟེར་ནས། འོ་ཅི་དད་མེད་ཐམས་ཅད་ཀྱི་སྐུར་འདེབས་ཀྱི་སྣེ་པོ་ཞིག་མཛད། ལོག་ལྟ་གི་སྣེ་པོ་ཅིག་དེ་འདྲ་བྱ་བ་རེད། འོ་ད་དེ་ལྟ་བུ་ཅིག་དེ་སོགས་ཐམས་ཅད་ལ་ཕར་ད་འོད་ལུས་སུ་གར་ཟེར་གི་རེད། འཇའ་ལུས་སུ་གཤེགས་ཟེར་ནས་ད་ཤི་སྟངས་འདྲ་བོ་དེ་འདྲ་ཅིག་རེད། སྐུ་གསུང་ཐུགས་ཀྱི་རྟེན་ལ་ཐིམ་ནས་དེ་གཤེགས་གསུངས་པ་དེ་རེད་བ། ད་འོད་ལུས་སུ་ཡལ་བ་ཟེར་ཡ་དེ་དེ་འདྲའི་ག་འཕྲོ་གཤེགས་འགྲོ་ས་ཡོད་མ་རེད། བླ་མ་གང་ལ་བསྡད་པའི་གི་གདན་ཐོག་དེ་ག་རང་ལ་འོད་ཚུར་འབྱོར། དེ་ལུས་ཕུང་པོ་ཐམས་ཅད་ཚང་མ་འོད་དུ་གྱུར་ཚར་དུས་འོད་དེ་ཇེ་ཆུང་ཆུང་ཇེ་ཆུང་ཆུང་རེད། བླ་མ་བཞུགས་པའི་གདན་ཐོག་དེ་ག་རང་ལ་ཕར་ཡལ་འགྲོ་རེད། འོད་དེ་བརླག་ཚར་ཇེ་ཆུང་ཆུང་རེད་མེད་ཚར་དུས་ཆོས་ཀྱི་དབྱིངས་ལ་ཐིམ་ནས། མདོར་ན་ད་ཆོས་ཅན་གྱི་སྣང་བ་ཐམས་ཅད་ཆོས་ཉིད་ཀྱི་ཀློང་དུ་ཟད་ནས་གཞན་དུ་ཕུང་གི་གྲོལ་ཟེར་རྒྱུ་ཅན་དེ་དེ་ཡིན་དུས། སེམས་ཉིད་ཆོས་སྐུ་ངོ་བོ་ལ་བྱང་ཆུབ་སྟེ་ཡོད་པ་དེ་བདག་རྐྱེན་གྱི་དེ་ཐུགས་རྗེའི་ནུས་པ་ལ་བརྟེན་ནས། དེ་ཟག་བཅས་ཀྱི་ཤ་རགས་གདོས་བཅས་ཀྱི་ཕུང་པོ། ཚོར་བས་མ་ཟིན་པར་སྐྲ་དང་སེན་མོ་ཐམས་ཅད་ནས་བཟུང་དེ་ལ་ལྷག་མ་མེད་པ་ཡོངས་སུ་རྫོགས་པ་དེ་ཟག་མེད་ཡེ་ཤེས་ཀྱིས་སྦྱངས་ནས། ཟག་མེད་ཡེ་ཤེས་ཀྱི་རང་བཞིན་དུ་དུས་ཀྱི་ཆོས་ཀྱི་དབྱིངས་སུ་ཐིམ་ཟེར་རྒྱུ་དེ་རེད་ད། ཆོས་ཀྱི་དབྱིངས་ཀྱི་ཆོས་ཅན་གྱི་སྣང་བ་ཐམས་ཅད་ཆོས་ཉིད་ཀྱི་ཀློང་དུ་ཟད་ཟེར་ན། གཞན་དུ་ཕུང་གི་གྲོལ་ཟེར་ན་འོ་ད་དེ་རེད། ཆོས་ཅན་ཐམས་ཅད་ཆོས་ཉིད་ཀྱི་ཀློང་དུ་ཐིམ་ཟེར་ན་འོ་ད་དེ་རེད། འོ་དེ་འདྲའི་ཞིག་ནས་ཕར་ཐིམ་ནས་བླ་མ་བཞུགས་པའི་བཞུགས་གདན་གྱི་སྟེང་དུ་རང་གནས་སུ་དེ་འོད་ཀྱི་གོང་བུ་ལ་གྱུར་ནས་འོད་ཐག་ཏུ་རྩ་མེད་ཞིག་ཡལ་ཚར་དུས་སྐབས་ལ་དེ་བླ་མ་བརླག་ཚར་རེད། ད་དེ་རེད། འོ་ད་དེ་ལ་འོད་ལུས་སུ་ཡལ་བ་ཟེར་གྱི་ཡོད་རེད། དེ་ཡིན་དུས་འོད་འགུལ་འཕྲོ་སུ་བྱུང་ནས་སླར་འོད་དང་ལྷན་ཅིག་ཏུ་རྗེས་མེད་དུ་ཡལ་ཟེར་དུས། ད་རྗེས་ཀྱི་འགྲོ་ས་ཟེར་བའི་རྗེས་སྐུ་གསུང་ཐུགས་ལ་གནས་ཕར་འགྲོ་སའི་གནས་དེ་ན་ཐིམ་སོང་། ཐིམ་སའི་གནས་འདི་རེད། ཐིམ་འདུག་འཇའ་དང་འོད་ཀྱི་རང་གང་གིས་འདི་འདྲ་གྱུར་སོང་ཟེར་ནས་འགྲོ་ས་གང་ཡོད་ནི་མ་རེད། བླ་མའི་གི་ཚུར་ལ་ཡང་འོད་ཐམས་ཅད་དུ་ད་རྐང་པ་གཉིས་ཀྱི་སེན་མོ་10། ལག་པ་གཉིས་ཀྱི་སོར་མོ་10་ཡོད་རེད། སོ་ཡོད་རེད། སོ་སེན་མོ་དེ་ཚོ་ཐམས་ཅད་ལ་དུམ་བུ་མགོ་འདྲ་གྱི་རྩ་དབུ་གཞུང་སང་སང་རེད། དེ་གློག་འདྲ་གྱི་རྒྱུག་ནས་ཁྲ་ཆུ་ཆུ་ཆུ་ཁྲ་ཆུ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 ་འོད་ཟེར་འདྲ་གྱི་འཁྲིགས། དེ་གི་ད་ལུས་མགོ་རྐང་བར་གསུམ་མེད་པ་ཐམས་ཅད་དེ་འོད་ཀྱི་གོང་བུ་དུ་གྱུར་ཚར། ད་ལྟ་འོད་ལ་ཁ་དོག་ལྔ་ལྡན་ཡོད་རེད། དེ་ཀ་ཤད་གཙོ་བོ་ཆེ་བ་དང་མཐིང་ཤད་གཙོ་བོ་ཆེ་བ། ད་དེ་སྒྲུབ་པ་བྱེད་པའི་གི་ཡི་དམ་གཙོ་བོ་གང་ལ་བརྟེན་ཡོད་པ་དེ་གི་མདོག་དེ་དེ་གཙོ་བོ་བྱུང་བ་ཅིག་ཡོང་གི་རེད་གསུངས་ནས། འོ་ད་དེ་ཚོ་གསུངས་ས་མན་ངག་གི་ནང་ལ་ཡོད་རེད་ཨེ་རེད། དེ་འདྲ་བྱས་ནས་རང་བཞིན་དུ་ད་མཐར་དེ་ཡི་གནས་དེ་ག་རང་ལ་ཕར་ཡལ་ཚར་དུས་དེ་བླ་མ་བརླག་ཚར་རེད། ད་ཅི་ཐ་མལ་པ་གིས་བལྟས་ན་མཐོང་རྒྱུ་ཅི་ཡང་མེད། བརླག་ཚར་རེད། འོ་ད་དེ་འདྲའི་ཅིག་རང་གིས་ཡལ་ཟེར་ནས། ད་ཡིན་རྒྱུ་དེ་ཆོས་ཅན་གྱི་སྣང་བ་ཆོས་ཉིད་ཀྱི་ཀློང་དུ་ཐིམ་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་ལ་འོད་ལུས་སུ་ཡལ་བ་ཟེར་གྱི་ཡོད་རེད། འོད་ལུས་སུ་ཡལ་བ་སྟེ། དཔེར་ན་ད་དེ་གི་དེ་སུ་བཞག་དགོས་རེད་ཟེར་ན། དུས་ཕྱིས་ཤཱཀྱའི་གདུང་རྒྱུད་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་དངོས་སློབ་མཁན་པོ་ཨ་ཆོས་ཀྱིས་ནི་སྐུ་མི་སྣང་བར་གྱུར་པ་སོགས་དེ་སྐུ་སྣང་མེད་དུ་ཡལ་བ་ཤིན་ཏུ་མང་པོ་ཡོད་ཟེར་རྒྱུ་འོ་ད་དེ་རེད། ད་འདི་ནི་ཐམས་ཅད་ང་ཤེས་གཅིག་གི་འདི་ན་བྲི་དགོས་པའི་རྒྱུ་མཚན་དེ་ཡང་དེ་མ་ཤེས་པ་ཐམས་ཅད་ཤེས་པ་བྱེད་རྒྱུ་འདྲ་བོ་དེ་ཚོ་ཕན་ཐོགས་ན་བསམ་ནས་ཡར་བྲིས་རྒྱུ་རེད། མདོར་ན་འདི་ཚོ་ཐམས་ཅད་ངས་ཚད་མ་འཛིན་དགོས་པའི་རྒྱུ་མཚན་དེ་བླ་མ་ཨ་ཆོས་ད་ན་ནིང་གི་དུས་ཕྱིས་སུ་རེད་དགོས་མོ། ཡུན་རིང་པོ་འགྲོ་ཡོད་མ་རེད། ཤ་ལས་དུས་ཕྱིས་སུ་རེད། འདི་ཚོ་སྐུ་སྣང་མེད་དུ་ཡལ་སོང་རྒྱུ་ཅིག་གནས་དང་གདན་ས་ད་ལྟ་བ་ཡོད་འདི་རེད། དེ་ན་ལ་ཡལ་སོང་རྒྱུ་དེ་ཡལ་སོང་རྒྱུ་ཟེར་ཡ་དེ་མང་པོ་ཅིག་བཤད་འདི་རེད། དེ་བདེན་པ་ཡིན་དུས་རྫུན་མ་ཡིན་ཅིག་ཤེས་གི་ཡོད་མ་རེད། དེ་ད་བདེན་རྫུན་གཉིས་ཀྱི་དབྱེ་འབྱེད་དེ་ད་ལྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་གིས་དེ་འདི་སྟངས་ཀྱི་སྐད་ཆ་བཤད་འདུག་རྒྱུ་ཅིག་དེ་བདེན་པ་རེད་འདུག་དང་མི་འདུག་དེ་བླ་མ་ཨ་ཆོས་མཁན་པོ་ཨ་ཆོས་ཀྱི་གདན་ས་ལ་མར་སོང་། དེ་མཐོང་མྱོང་མཁན་མཇལ་མྱོང་མཁན་དེ་ཚོ་ཐམས་ཅད་ལ་རྩད་གཅོད་ཞིབ་འཇུག་ཚད་ལྡན་བྱས། ད་ཁོང་གི་དེ་བདེན་པ་རེད་ཚུལ་གྱི་ལོ་རྒྱུས་དང་བཅས་པ་ཆ་ཚང་ཁོང་གི་ཞིབ་འཇུག་བྱས་ཚུལ་ཆ་ཚང་ཅིག་བྱས་ནས་དེབ་ཅིག་བཟོས། དེབ་ཆུང་ཆུང་དེ་དེ་ནས་ག་ས་ག་ལ་པར་བརྒྱབ་ནས་བཀྲམ། ང་རང་རང་གིས་དེའི་དེབ་དེ་མཐོང་སོང་། དེ་མཐོང་བ་ལ་བརྟེན་ནས་ད་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་རྫུན་དེ་རྩ་ནས་བཤད་སྲིད་གི་མ་རེད་བསམ། དེ་ལ་ཚད་མ་འཛིན་པའི་རྒྱུ་མཚན་དེ་ཡིན། འོ་ད་ཁོང་གི་རྫུན་ཡིན་ན་ནི་དེ་ངས་འོ་འདི་བྲིས་རྒྱུ་དེ་རྫུན་རེད། འོ་ཁོང་གི་རྫུན་དེ་བཤད་དགོས་མེད་ན་ངས་འོ་རྫུན་རེད་ནས་གཏན་ནས་མེད། ངས་དེ་ཁོང་གི་ད་བྲིས་དགོས་པའི་གི་དེབ་ཆུང་དེ་ལ་ཁུངས་གཏུགས་པ་ཡིན་རེད། དེ་སྐུ་སྣང་མེད་དུ་གྱུར་སོང་བ་དེ་འདྲ་རེད་ཟེར་རྒྱུ་ཅིག་འོ་ད་དེ་རེད། བླ་མ་ཨ་ཆོས་ཕྱིས་སུ་གྱུར་སོང་བ་དེ་ལྟ་བུ་ཡིན་དུས་བླ་མ་ཨ་ཆོས་ཟེར་ནས་ད་ལྟ་ཡ་ཆེན་ཆོས་སྒར་དེ་མ་རེད་གོ། ཡང་ཡ་ཆེན་ཆོས་སྒར་དེ་ལ་བླ་མ་ཨ་ཆོས་ཟེར་གྱི་ཡོད་རེད། ཨ་ཆོས། ཨ་ཁ་ཡ་བཏགས་ཆ་ཞབས་ཀྱུ་ཆུ་གི་ཆོས་ཟེར་གྱི་ཡོད་རེད། འདི་བླ་མ་ཨ་ཆོས་ཟེར་གྱི་ཡོད་རེད། ཨ་ཆ་ན་རོ་ཆོ་ས་ཆོས། དེ་གཉིས་ཁ་ཁ་རེད། ཡིན་ན་དུས་ཕྱིས་སུ་བྱུང་བ་རེད། བླ་མ་ཨ་ཆོས་མ་འདས་པའི་ཡར་སྔོན་ནས་རེད། ལོ་ཁ་ཤས་ཀྱི་ཡར་སྔོན་ནས་རེད། འོ་དེ་བླ་མ་ཨ་ཆོས་ཀྱི་སྐུ་མི་སྣང་བར་གྱུར་པ་སོགས་སྐུ་སྣང་མེད་དུ་ཡལ་བ་ཤིན་ཏུ་མང་ངོ་ཟེར་རྒྱུ་ཅིག་འོ་ད་དེ་རེད། ད་དེའི་མཚན་ནས་ད་སྐུ་སྣང་མེད་དུ་གྱུར་ནས་འོད་ཀྱི་གོང་བུ་ལ་ཡལ་སོང་གི་དེ་འདྲ་མང་པོ་ཡོད་རེད། སྦས་པའི་རྣལ་འབྱོར་པ་མང་པོ་ཅིག་དེ་འདྲའི་བྱུང་རྒྱུ། འོ་ད་སོ་དེ་སོགས་ཐམས་ཅད་འདྲ་བོ་རེད་ཟེར། དེ་སོགས་ཐམས་ཅད་འདྲ་བོ་དེ་ད་ནི་གསར་མའི་ཕྱོགས་ནས་འོང་གི་ཡོད་རེད། རྙིང་མའི་ཕྱོགས་ནས་འོང་གི་རེད། གསར་རྙིང་གཉིས་ཀ་ལ་ཡོང་གི། ཁྲེགས་ཆོད་པ་མན་ཆོད་ཀྱི་ཉམས་ལེན་ཞིག་འོང་ཆོག་གི་ཡོད་རེད། ཐུབ་གི་ཡོད་རེད་མ་གཏོགས་ཡིན་གཅིག་མིན་གཅིག་གི་ད་ག་ཟེར་ཐོད་རྒལ་སྒྲོན་མ་གི་ཉམས་ལེན་ལམ་མན་ངག་ཁོ་ན་ལ་དེ་ནི་བརྟེན་དགོས་ཀྱི་ཡོད་མ་རེད་བ། དེ་ཐུན་མོང་ལ་ཡོང་གི་ཡོད་རེད། ས་དགེ་བཀའ་རྙིང་མང་པོ་ལ་ཡོང་ཐུབ་ཀྱི་ཡོད་རེད། མོ་ངོ་བོ་གསུམ་གྱི་གཅིག་གི་འོ་དོན་དག་དེ་རེད། ད་དེ་འཇའ་ལུས་འཕོ་བ་འཕོ་འབྲིང་དེ་ལ་མི་འདྲ་བ་གསུམ་ཡོད་པའི་ནང་ནས་ད་གཙོ་བོ་འོད་ལུས་སུ་ཡལ་བ་ཟེར་རྒྱུ་གི་གོ་དོན་དེ་རེད། ད་དེའི་ནང་ནས་སྤྱིར་བཏང་འཇའ་ལུས་འཕོ་འབྲིང་གི་ནང་ལ་ཡང་རྟོགས་བསྡད་པ་ཅན་གྱི་ཡང་ལུས་དེ་ཚེ་ཐ་མལ་དཀར་ཟས་ཀྱི་ལྷག་མ་རོ་ཡི་ཟེར་དགོས་རེད། ད་དེ་ཕར་གོ་བརྡ་འཕྲོད་པའི་ཆེད་དུ་བཤད་ས་མ་དགོས་ན་རོ། རོ་གི་འདྲ་པོ་ཅིག་དེ་ཚེ་ལྷག་མ་དེ་ཚེ་ཡོད་བསྡད་པ་ཅན་གྱི། ད་གཏན་ནས་ལྷག་མ་མེད་པ་དེ་ཡང་ན་འཇའ་ལ་གཤེགས་དགོས་རེད། འཇའ་ལུས་སུ་གཤེགས་དགོས་རེད། ཡང་ན་འོད་ལུས་སུ་ཡལ་དགོས་རེད་བ། དེ་མེད་ཚར་ནས་བཟུང་དེ་ལ་དེ་ནས་ཡང་ན་ད་དེ་ན་ཅི་གར་ཟེར་གི་ལྷག་མ་ཅིག་ལུས་བསྡད་ཡོད་རེད་བ། ཡལ་མི་ས་དེ་དེ་ལ་མ་ཡལ་བ་དེ་ལུས་བསྡད་ཡོད་རེད། ད་དེ་ལུས་ཚུལ་དེ་ལ་ད་ནང་གསེས་ཚུལ་འདྲ་མི་འདྲ་མང་པོ་འདུག་གསུངས་པ་རེད། འོ་ད་དེ་བསམ་པ་གསུངས་པ་མང་པོ་རེད། ད་དེ་རྡུལ་ཕྲན་དུ་དེངས་ཟེར་དགོས་རེད། མདོར་ན་རྡུལ་ཕྲན་དེངས་ཟེར་དུས་ག་ལ་གཟུགས་པོ་ཆུང་ཆུང་རེད་གསུངས་རྒྱུ་ཅིག་དེ་རེད། གསུམ་པ་ལུས་རྡུལ་ཕྲན་དུ་དེངས་པ་ནི། འཆི་སྲིད་ནས་བརྩམས་ཏེ། སེམས་ཆོས་སྐུར་འཕོ་རྗེས་འཕོ་ཟིན་རྗེས་གང་རུང་ལ། དེ་ནི་རིམ་པས་ཤེས་བརྗོད་ཀྱི་ཚོར་བས་མ་ཟིན་པའི་གི་སྐྲ་སེན་ཙམ་མ་གཏོགས་ལུས་ཡོངས་སུ་རྫོགས་པ་ལྷག་མེད་དུ་གྱུར་པ། དཔེར་ན་དུས་ཕྱིས་ཉག་ར་བྱང་ཆུབ་རྡོ་རྗེ་གི་སྲས་མོ་ཨ་སྟག་ལྷ་མོ་སྐྲ་སེན་ཙམ་ལས་ལུས་གཏན་མེད་དུ་གྱུར་པ་ལྟ་བུ་དང་ཟེར། ད་དེ་ལ་ནང་གསེས་སུ་མང་པོ་ཡོད་བསྡད་དུས་ཙ་ནས་ཡང་། དང་པོ་སེམས་ཉིད་སངས་རྒྱས་དགོས་པ་དང་སེམས་ཉིད་ཆོས་སྐུའི་ངོ་བོ་ལ་སངས་རྒྱས་ཡིན་པ་དེ་འདྲ་འདྲ་རེད་གོ། དེ་ཡིན་གཅིག་མིན་གཅིག་ཡིན་དགོས་རེད་མ་གཏོགས་སེམས་ཆོས་སྐུ་སངས་རྒྱས་མི་འདོད་ན་ཆོས་སྐུ་འཕོ་བ་རྩ་ནས་མ་རེད་གོ། ཆོས་སྐུ་འཕོ་ཆེན་ནང་ལ་ཡོད། འཕོ་བ་ནང་ལ་ཡོད་རྒྱུ་ཡོད་མ་རེད། འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་ཀ་གི་གྲལ་གཏོགས་རྒྱུ་ཡོད་ད་དེ་གྲལ་རྩ་སླེབས་ཀྱི་ཡོད་མ་རེད། གང་ཟེར་ན་སེམས་ཆོས་སྐུ་འཕོ་བ་དེ་ཡོད་མ་རེད་བ། ཆོས་སྐུ་ངོ་བོར་འཕོ་ཡོད་མ་རེད། དེ་འཕོ་ཚར་དུས། ད་འདི་ཡང་འཆི་བ་ལ་བརྟེན་དགོས་དགོས་རེད། འཆི་སྲིད་ཀྱི་དུས་ཚོད་དེ་འཆི་ནད་འདྲ་སོགས་པའི་རྐྱེན་གྱིས་བྱས་ནས་ཤི་འོང་རེད། ཤི་འོང་དུས་གང་ལ། དེ་ནས་ཡ་སེམས་ཉིད་ཆོས་སྐུ་ལ་སངས་རྒྱས་ཟིན་པ་ཅིག་སྔ་ནས་སངས་རྒྱས་ཚར། དེ་སངས་རྒྱས་ཚར་བ་དང་། དེ་གི་རྒྱུ་རྐྱེན་ལ་བྱས་ནས་དེ་ནས་ལུས་དེ་ད་ཆུང་ཆུང་ཞིག་རེད་འདུག་འགྱོ་འོང་དུས་ཟག་བཅས་ཀྱི་ཕུང་པོ་ད་ལྟ་ཚོར་བས་ཟིན་བསྡད་པའི་གི་ཤ་ཁྲག་ལུས་འདི་ཐམས་ཅད་ཙམ་རྩ་མེད་བྱས་ནས་ད་གཞོམ་འགྲོ་དགོས་རེད། ཟག་བཅས་ཀྱི་ཕུང་པོ་ཐམས་ཅད་ཟག་མེད་ཀྱི་དབྱིངས་སུ་གཞོམ་འགྲོ་དགོས་རེད། ཡེ་ཤེས་ཀྱི་ངོ་བོ་ལ་སྨིན་འགྲོ་དགོས་རེད། ཡིན་ན་ཡང་ཚོར་བས་མ་ཟིན་པའི་གི་སྐྲ་དང་ད་སེན་མོ་རྐང་པ་རྐང་པ་ལས་སོར་མོ། དེ་ནས་10། ལག་པའི་གི་སེན་མོ་10་གི་20། དེ་ནང་གི་སྐྲ་འདི་སོགས་ཐམས་ཅད་ད་ཚོར་བས་ཟིན་ཡོད་མ་རེད་བ། དེ་ཚོར་བས་ཟིན་མིན་ཧ་གོ་གི་རེད་བ། སེན་མོ་བཅད་སྐྲ་མཚམས་བརྒྱབ་དུས་གང་ལ་ང་ཚོ་ཚ་གི་འདུག་མི་འདུག་ཚོར་བ་འདུག་མི་འདུག་དེ་ཧ་གོ་གི་རེད། ཚོར་བས་ཟིན་བསྡད་པ་ཐམས་ཅད་དེ་གཞོམ་སླ་གི་ཡོད་རེད། ཚོར་བས་མ་ཟིན་པ་ཐམས་ཅད་གཞོམ་པ་དེ་ལས་དཀའ་གི་ཡོད་རེད། དེ་དཀའ་བའི་རྒྱུ་མཚན་ལ་བརྟེན་ནས་ཚོར་བས་ཟིན་བསྡད་པའི་ཤ་ཁྲག་གི་ཕུང་པོ་འདི་སོགས་ཐམས་ཅད་ད་རྩ་མེད་ལྷག་མེད་བྱས་ནས་གཞོམ་འགྲོ་གི་ཡོད་རེད་ལ། དེ་ནས་ཡང་ཚོར་བས་མ་ཟིན་པ་ཐམས་ཅད་གཞོམ་མ་ཐུབ་ནས་དེ་ཤུལ་དུ་ལུས་འོང་གི་ཡོད་རེད། ད་དེ་ལུས་བསྡད་པ་དེ་སྐྲ་དང་སེན་མོ་ཙམ་པོ་དེ་སྦུ་གེ་མ་གེ་དེ་ཤི་བའི་སྲིད་ཉལ་ས་ཟེར་དགོས་ཀྱི་ཡོད་ན་འདྲ། ད་བླ་མའི་གདན་ས་ཟེར་དགོས་ཀྱི་ཡོད་ན་འདྲ། བཞུགས་ས་གི་བཞུགས་གདན་སྟེང་དུ་ལ་དེ་སྐྲ་ཐམས་ཅད་དང་སེན་མོ་ཐམས་ཅད་དེ་ཧྲུག་ཧྲུག་དེ་ན་བཞག་དེ་དག་གཞན་ལས་གཅིག་གང་མེད་མི་ཤེས་ནས་དེ་རྩ་མེད་རིགས་འགྲོ་དེ་འདྲ་ཡོད་རེད། དེ་དག་ཐམས་ཅད་ལ་ད་ལུས་རྡུལ་ཕྲན་དུ་དེངས་ཟེར། རྡུལ་ཕྲན་དུ་དེངས་ཚད་ཐམས་ཅད་ནང་ནས་ཡག་ཤོས་དེ་རེད་ད། ལྷག་མ་རྡུལ་ཕྲན་འདུག་ཟེར་ཏེ་རྡུལ་ཕྲན་ག་རེ་འདུག་ཟེར་ཏེ། ཆུང་ཆུང་གི་རྡུལ་གྱིས་གྲུབ་པ་ཅན་གྱི་ཚོར་བས་མ་ཟིན་པའི་གི་སེན་མོ། རྐང་པའི་སེན་མོ་10། ལག་པའི་སེན་མོ་10། མགོ་ལ་ཡོད་པའི་སྐྲ་དེ་ཚོ་ཐམས་ཅད་དེ་ད་སྡུག་གི་ལྷག་བསྡད་འདུག་རྡུལ་གྲུབ་པ་དེ་ལྷག་འདུག་མ་གཏོགས་གཞན་དག་གཅིག་ཀྱང་ལྷག་མི་འདུག་ཟེར་གྱི་དེ་གི་ད་དེ་རྡུལ་ཕྲན་དུ་དེངས་པ་ཟེར་རྒྱུ་ཅན་དེ་རེད། ཆོས་སྐུ་འཕོ་རྗེས་གང་རུང་ལ་རིམ་པས་ཤེས་བརྗོད་ཀྱི་ཚོར་བས་མ་ཟིན་པའི་སྐྲ་སེན་མོ་ཙམ་མ་གཏོགས། དེ་ལུས་ཡོངས་རྫོགས། དེ་ལྷག་མ་རྩ་ནས་ལུས་རྒྱུ་མེད་པ་ཅིག་གཏན་མེད་དུ་གྱུར་པ། ད་དེ་ཕྱིས་སུ་ད་དཔེར་ན་མཚན་གཞི་འདྲ་བོ་ཞོག་ཟེར་ན། ཉག་བླ་ཚོ་བྱང་ཆུབ་རྡོ་རྗེ་གི་བུ་མོ་རྟ་མགྲིན་ལྷ་མོ་ཨ་སྟག་ལྷ་མོ་ཟེར་དུས་ད་དེ་ཕྱིས་སུ་ཕྱིས་སུ་རེད། ཡོངས་གྲགས་རེད་འདི་ཚོ། ད་འདི་ནི་ཐམས་ཅད་སྐུ་དངོས་པོ་མཇལ་མྱོང་མཁན་ང་བླ་རྒན་གྱིས་ཐུག་མྱོང་། ཁོང་མཇལ་གི་སྐུ་གདུང་མཇལ་ཁ་སོང་ཡིན་ཏེ། ཅི་གཅིག་སྐྲ་དེ་སྦུ་གེ་མ་གཏོགས་ཅི་གཅིག་མི་འདུག་ཟེར་དུས། རྐང་པ་གི་སེན་མོ་དེ་སོགས་ཐམས་ཅད་ནང་མི་ན་ལ་སྐྲ་གི་ནང་མི་ན་ལ་ཡོད་རེད་ཟེར་དུས། གཅིག་རིགས་ལྔ་འདྲ་ཅིག་ཡར་བཀན་གང་འདྲ་ཅིག་བཤད། གཅིག་གདུང་ཆེན་འདྲ་ཅིག་བཤད་ཟེར། རིགས་ལྔ་བཀན་འོང་ས་ཅི་གཅིག་མི་འདུག་ རིགས་ལྔ་རྣམས་ལ་ཡར་བཀྱགས་ནས་ཁོང་ཚོ་གི་འཇིག་སོང་དེ་ནས་སྐྲ་དེ་སྦུབ་ཡས་མ་གཏོགས་གཅིག་གཅིག་ལུས་མི་འདུག་ཟེར་ནས། འོ་ད་དེ་སྐུ་དངོས་པོ་མཇལ་མྱོང་མཁན་ཅིག་གིས་ཨ་སྟག་ལྷ་མོའི་སྐུ་གདུང་ད་སྐྲ་སེན་མོ་གཉིས་པོ་དེ་ལུས་དེ་ཡོད་པ་ཅན་དེ། ལུས་དེ་ཡོད་པ་ཅན་པོ་ད་དེ་མཇལ་མྱོང་མཁན་ཅིག་གི་བླ་རྒན་གྱིས་ང་སྐུ་དངོས་པོ་དེ་མཇལ་མྱོང་། ཨ་རིག་དེ་ནང་ལ་རྩད་གཅོད་ཞིབ་འཇུག་ང་ཤོད་མྱོང་། དེ་ཁོང་གིས་ང་ལ་དེ་འདྲའི་གསུང་གི་འདུག་ཡང་ཁོང་གི་རྫུན་ཡིན་ན་ནི་ང་གི་འདི་རྫུན་རེད་འགྲོ་རྒྱུ་རེད། ཨ་རིག་ཁོང་གི་རྫུན་དེ་རེད་མེད་ན་དེ་ང་རྫུན་བདེན་རྩ་ནས་མེད། དེ་ནི་ཐམས་ཅད་ཀྱི་གོ་རྟོགས་བྱུང་ན་ཡག་པོ་འདུག་གསུངས། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་གང་ཟག་རང་རང་སོ་སོའི་ད་འཇོན་མི་འཇོན་རྣམ་པ་སྣ་ཚོགས་དེ་གི་མི་འཇོན་ནི་ང་རང་ཚོ་དུས་ད་ལྟ་བར་དུ་ལུས་འདུག་རེད་མ་གཏོགས། མདོར་ན་དམ་པའི་ཆོས་ཀྱི་བུ་རང་རང་སོ་སོའི་འཇོན་ན་ད་ལྟ་དམ་པའི་ཆོས་ཀྱི་འཇོན་ཞིང་སྤྱོད་པའི་ནུས་པ་དང་ལྡན་པ་ཅན་གྱི་དུས་ཚོད་སྙིགས་མ་ལྔ་བདོ་བའི་དུས་ད་ལྟ་ལའང་ཡོད་པ་100%་རེད་ཟེར་ནས། ད་ལྟ་དེ་སོགས་ཐམས་ཅད་དེ་ཤེས་པ་བྱས་ན་ཤེས་རྟོགས་བྱུང་བ་ལ་བརྟེན་ནས་ཆོས་ལ་དད་པ་དང་དག་སྣང་འདྲ་དེ་ཚོ་བཤད་རྒྱུ་བྱས་ན་ཕན་ན་ཅི་ཤེས་བསམ་ནས། དེ་བླ་མ་ཨ་ཅུག་སྐུ་མི་སྣང་བར་གྱུར་པ་ལྟ་བུ་དང་། ཉ་ལ་ཚང་གི་ཨ་སྟག་ལྷ་མོ་ཡང་སྐྲ་སེན་ཙམ་མ་གཏོགས་གཏན་མེད་དུ་སོང་ཚུལ་དེ་སོགས་ཐམས་ཅད་གསར་དུ་ཤེས་པ་བྱས་པའི་དོན་དུ་ལ་དེ་ངས་ཞུ་དགོས་པ་ཅིག་དེ་རེད། ད་འདི་འོ་དཔེ་དེ་བཞིན་རེད། ད་ཨ་སྟག་ལྷ་མོ་ལ་ཡང་ཅི་དེ་ནས་དད་པ་ཅན་གྱི་གང་ཟག་ཐམས་ཅད་ཡང་དགའ་ཞིང་འཛུམ་དམུལ་དམུལ་བྱེད་དུ་ཆོག་མི་ཅན་གྱི་ཡོད་ལེ་རེད། འོ་དད་པ་མེད་པའི་གང་ཟག་ཐམས་ཅད་ཡང་སྐུར་འདེབས་ལོག་ལྟ་རྐྱང་རྐྱང་བྱེད་དུ་མི་ཅན་གྱི། དེ་ཉ་ལ་བྱང་ཆུབ་རྡོ་རྗེ་ཟེར་རྒྱུ་དེ་ནི་བླ་མ་གྲུབ་ཐོབ་ཚད་དང་ལྡན་པ་ཅན་གྱི་ཧ་ལམ་ད་ཅི་ད་དེ་གསར་རྙིང་མེད་པ་ཕལ་ཆེར་རྩོད་པ་འདྲ་མེད་ཟེར་རྒྱུ་མ་དཔེ་མ་སྲིད་པའི་བླ་མ་གྲུབ་ཐོབ་ཁྱད་པར་ཅན་གྱི་གང་ཟག་འོ་ཏན་ཡིན་དུ་མི་ཅན་གྱི་ཨེ་རེད། ད་ལྟ་ཁོང་གི་ད་ལྟ་སྲས་གང་བོ་རིན་པོ་ཆེ་འདི་ད་ལྟ་སྐུ་དངོས་པོ་བཞུགས་བསྡད་ཡོད་རེད་བ། ག་རེ་ཟེར་དེ་སྲས་ཨ་སྟག་ལྷ་མོའི་སྲས་པོ་རེད་གོ། བཞུགས་བསྡད་ཡོད་རེད། ཉ་ལ་བྱང་ཆུབ་རྡོ་རྗེ་ཟེར་དཔེ་མ་སྲིད་སྐད་གྲགས་ཆེན་པོ་རེད། གྲུབ་ཆེན་སྐད་གྲགས་ཆེན་པོ། འོ་ད་དེ་བཤད་མི་དགོས། ད་ཁོང་ལ་སྲས་མོ་ཅིག་ཡོད་པ་རེད། སྲས་མོ་ཡོད་པའི་སྐབས་སུ་ནི་ད་ཅིག་ག་རེ་ཟེར་དགོས་རེད། ཅིག་སྤྱོད་པ་དེ་ལ་འདྲ་མི་འདྲ་གནང་འདུག་མི་ཅིག་ཡོད་ཟེར་རེད། ད་ཅིག་ཁོང་རེད། ད་ཅིག་ཐད་ཀར་ཤོད་བཞག་ན་ཅིག་ལུས་འབྲེལ་འདྲ་བྱེད་ས་རག་བྱུང་ན་སྤྲང་རྒན་ཡིན་ན་ཅི་མི་སྡུག་པའི་ཅིག་ཕྱུག་པོ་རག་ན་རག་མ་རག་ན་མ་རག་རྒད་པོ་རག་ན་རག་ཕོ་གསར་མ་རག་ན་ཅི་མི་སྡུག་མི་ཅིག་འོ་ད་དེ་འདྲ་བྱེད་འདུག་མི་ཅན་ཅིག་སྤྱོད་པ་སྣ་ཚོགས་དེ་འདྲ་མཛད་འདུག་མི་ཅིག་ཡོད་ཟེར་ར། དེ་ནི་སྤྱོད་པ་སྣ་ཚོགས་མཛད་འོང་འདུག་ཟེར་ནས། དེ་ནས་དེ་སོགས་ཐམས་ཅད་ལ་བརྟེན་ནས་མཁའ་འགྲོ་མ་འདི་འདྲ་ཅིག་སངས་རྒྱས་འདི་འདྲ་ཅིག་གང་ན་སྲིད་རྒྱུ་རེད། འདོད་ཆགས་ཀྱི་ཤི་ཅིག་བྱེད་འདུག་མི་ཅིག་ཟེར་ནས། དེ་ཡང་ཅིག་སྐུར་འདེབས་ལོག་ལྟ་གི་ད་ངན་སོང་མ་གཏོགས་འགྲོ་ས་མེད་ཟེར་གི་ཡང་ཁ་སྡིག་ལག་སྡིག་སེམས་བསམ་སྡིག་དེ་དག་ཐམས་ཅད་ཀྱི་སྡིག་པ་རྐྱང་རྐྱང་བསགས་བསྡད་པའི་ཕལ་ཆེར་མང་ཆེ་རྒྱུ་རེད། ཁོང་ལ་དད་པ་བྱེད་རྒྱུ་དེ། ཁོང་འདས་ཚར་ནས་སྐྲ་སེན་མོ་ཙམ་མ་གཏོགས་ཤུལ་དུ་དགའ་རྒྱུ་མེད་འོང་དུས་རྗེས་ནས་ལོག་ལྟ་ཅིག་ཐམས་ཅད་དད་པ་འདྲ་ཅིག་བཤད་རེད། དད་པ་བཤད་པའི་དུས་སུ་བླ་མ་བརླག་ཚར་བ་དང་སྐྲ་སེན་མ་གཏོགས་མེད་ཚར་ལ་དུས་མཉམ་སོང་རྒྱུ། འོ་དེ་འདྲ་པོ་རེད། བླ་མ་སྐུ་དངོས་པོ་བཞུགས་འདུག་པའི་སྐབས་སུ་འདི་མཁའ་འགྲོ་མ་ཅིག་རེད་ཅི་ཞིག་ཟེར་མི་ཅན་གྱི་ཕི་རེ་དགའ་རྒྱུ་ག་གཞུང་བཙོང་མ་རེད་ཅི་ཞིག་མ་ཅིག་རེད་ཟེར་ནས། འོ་དེ་འདྲ་རྒྱ་མི་འདྲ་གཏོང་ཟེར་ནས་སྐུར་འདེབས་ལོག་ལྟ་གཉིས་ཀྱི་ས་ཡར་བསྐོང་འདུག་ས། འོ་དེ་འདྲ་ཅིག་ཡོད་ཟེར་རེད་ཁོང་ལ། དེ་ཁོང་རང་གི་ཡབ་རྒན་གྱི་བྱང་ཆུབ་རྡོ་རྗེ་གིས་ནི་དེ་དུས་ནས་སྐད་འདི་འོ་དུར་ཁྲོད་ལྷ་མོའི་སྐྱེ་བ་རེད་མཛད་ཟིན་འདྲ་པོ་དང་། ཨ་སྟག་ལྷ་མོ་འདི་འོ་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་ཀྱི་འབྲེལ་ཚད་ཐམས་ཅད་འདྲེན་འགྲོ་མཁན་གྱི་མཁའ་འགྲོ་མ་ཚད་ལྡན་ཅིག་ཡིན། འདི་གི་སེམས་ཅན་ཐམས་ཅད་འོ་ཐུགས་ཀྱི་འགྲོ་དོན་ལས་དུ་གསུང་གི་འགྲོ་དོན། ཐུགས་དང་གསུང་གི་འགྲོ་དོན་ལས་ཀྱི་སྐུ་ཡི་འགྲོ་དོན་གྱི་རྒྱ་ཆེ་གི་རེད། སྐུ་གི་འབྲེལ་བ་ཐོགས་ཚད་ཐམས་ཅད་ངན་སོང་གསུམ་ནི་འགྲོ་མི་དགོས་པར་འདྲེན་འགྲོ་བ་100%་ཡིན་དུས། དེ་ཁོང་གི་ཕལ་ཆེར་ཆབ་མདོ་གི་གཞུང་ཁང་ནང་བཞེས་ལ་ཡང་ཅིག་ཨ་སྟག་ལྷ་མོ་བཞག་དགོས་ན། འགྲོ་བ་འདྲེན་ཚད་ཐམས་ཅད་ད་དེ་འབྲེལ་བ་དེ་དེ་གི་ཐོབ་ཆེ་ས་རེད་གསུངས། ཉ་ལ་བྱང་ཆུབ་རྡོ་རྗེ་ཁོང་རང་གི་གསུང་དག་གི་ཟིག་རེད་ཟེར་ནས་འོ་ལོ་རྒྱུས་དེ་འདྲ་བཤད་རྒྱུ་འདུག་ཨ་རིག་བླ་རྒན་དེ་ང་མཇལ་མྱོང་རྒྱུ་གི་བླ་རྒན་དེ་ལ་དེ་འདྲ་གསུང་རྒྱུ་འདུག་དེ་དེ་འདྲ་ཟེར་དུས་ཁོང་བཞུགས་ས་འདྲ་པོ་མར་གོ་འཇོ་གི་ཕྱོགས་ལ་རེད། འོ་ད་གོ་འཇོ་ནང་ལ་བླ་མ་སྐད་གྲགས་ཆེ་ཤོས་འདྲ་པོ་ཁྱེད་ཡིན། ཁྱེད་ཀྱི་སྲས་མོ་དེ་ད་གཞུང་ཁང་ནང་ལ་བཞག་ཤོག་དོ། དེ་ཅིག་ད་ཅིག་ཤི་ཉེན་ཁ་མཛད་འགྲོ་རེད། ནང་གདོང་ཉག་ཕོངས་འགྲོ་རེད། བཞག་མ་བཞག་རོགས་གྱིས་ཟེར་ནས་དེ་བྱང་ཆུབ་རྡོ་རྗེ་སྐུ་མདུན་ལ་འགྲོ་ནས་དེ་གསོལ་བ་བཏབ་བསྡད་རེད་ཟེར། འོ་དེ་མི་ཚོ་གི་གསོལ་འདེབས་བཏབ་པ་ལ་བརྟེན་ནས་དེ་ཡ་གི་གཞུང་ཁང་ནང་ལ་བཞག་ཟིན་མ་རེད་ཟེར། གལ་སྲིད་ཡིད་ཆེས་བཞག་དགོས་ཡོད་ན་དེ་འབྲེལ་བ་ཐོབ་པའི་གི་འགྲོ་བ་ཐམས་ཅད་དེ་ནི་འདྲེན་འགྲོ་ས་ཡོད་ཟེར། དེ་འདྲ་ལ་ག་ལ་ཧ་གོ་འོང་ཟེར། ད་ཁོང་གཤེགས་ཚར། སྐུ་གཤེགས་ཚར་དུས། དེ་ཕལ་ཆེར་ཞག་པོ་བདུན་ཕྲག་གཅིག་ཙམ་འགོར་ཟིན་ཡིན་ས་མ་རེད། ཞག་པོ་གསུམ་བཞི་ཙམ་ཅིག་གི་མཚམས་ལ་དེ་ང་ནོར་མེད་ན་བླ་རྒན་དེ་གིས་ཟེར་གི་འདུག་ཨ་སྟག་ལྷ་མོ་སྐྲ་སེན་ཙམ་མ་གཏོགས་ལུས་མེད་གི་ཟེར། སྐུ་གདུང་མཇལ་ཁ་འགྲོ་དགོས་ཟེར་ནས་སོང་ནས་སྐུ་མདུན་ཉི་མ་བཞི་ཡིན་ན་ལྔ་ཡིན་ན་དེ་འདྲའི་མཚམས་ལ་སླེབས་སོང་། དེ་ནི་ཅི་གང་ཅི་མི་འདུག་ཟེར་གི་འདུག་འོ་སྐྲ་སེན་མོ་མ་གཏོགས་མི་འདུག་ཟེར་གི་འདུག་རེད། འོ་དེ་དེ་འདྲ་རེད། དེ་ནས་ད་དེ་འགྲོ་ཚར་སོང་དུས་ད་དེ་ངས་ཐམས་ཅད་ཀྱི་ད་སྤྲང་རྒན་ཐམས་ཅད་ཀྱི་ཨ་སྟག་ལྷ་མོ་འབྲེལ་བ་བྱེད་ས་རོགས་ཟེར། ཕྱུག་པོ་དེ་འདྲས་ཀྱི་ཨ་སྟག་ལྷ་མོ་བེད་སྤྱོད་གཏོང་ཟེར་ཟེར་དུས། དེ་རྗེས་ནས་སྤོབས་པ་འདྲ་ཅིག་སད་ནས་དད་པ་འདྲ་བཤད་དགོས་པ་ཅིག་ཁ་གཏོང་བསྡད་མཁན་ལོག་ལྟ་ཅིག་དེ་ཚོ་ཐམས་ཅད་རྗེས་ནས་ཅིག་ཧན་འདྲ་ཅིག་ཐོབ། ཧ་འདྲ་ཅིག་ལས་ཨེ་རེད། ཅིག་དེ་ཚོ་ཐམས་ཅད་ལོག་ལྟ་ཅིག་དེ་ཚོ་མང་པོ་ལྟ་ཡས་ལ་བྱུང་ཡོད་ས་རེད་གོ། སྐྲ་སེན་ཙམ་མ་གཏོགས་ལུས་མི་འདུག་ཟེར་དུས་ཙམ་ནི་བདེན་པ་ཨེ་རེད་ལྟ་ཡས་ལ་དད་པ་ཡོད་མ་རེད་བ། ལོག་ལྟ་ཅིག་དེ་ཚོ་དེ་ནས་རྗེས་ནས་དད་པའི་ས་ལ་བཀོད་འགྲོ་རྒྱུ་འདྲ་བོ། འོ་ད་དེ་ཚོ་ཐམས་ཅད་བྱུང་བའི་ལོ་རྒྱུས་ཁུ་མ་དེ་ཚོ་རེད། དེ་ནི་ཐམས་ཅད་ཀྱི་གནས་ལུགས་དེ་བོ་ཤེས་རྟོགས་བྱུང་ན་ཡག་པོ་འདུག་བསམ་ནས་ཅིག་དད་པ་དམ་ཚིག་བཤད་ཐུབ་ན། དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་འདི་ག་ཡོད་དེ་ལུས་ངག་གི་སྤྱོད་པ་གི་ཅི་མ་ཡིན་གི་དཔོག་ཐུབ་གི་མ་རེད། འདྲ་མི་འདྲ་བཟོ་གི་རེད། ཡོང་དགོས་ཀྱི་དེ་སྤྲུལ་པའི་སྐུ་ཟེར་རྒྱུ་ཅན་དེ་སོགས་སངས་རྒྱས་སྤྲུལ་པའི་སྐུ་ཟེར་མཁན་དེ། ཤན་པ་གི་རིགས་སུ་སྐུ་དངོས་སུ་སྤྲུལ། སྨད་འཚོང་མ་གི་ལུས་སུ་སྐུ་དངོས་སུ་སྤྲུལ་ནས་དེ་འབྲེལ་ཐོགས་ཀྱི་འགྲོ་བ་ཐམས་ཅད་ཡར་འདྲེན་པའི་དོན་དུ་ལ་དེ་སོགས་ཐམས་ཅད་སྤྲུལ་ཕེབས་ཀྱི་ཡོད་ཟེར། མདོ་གི་ནང་ལ་ཡོད་རེད། རྒྱུད་སྡེའི་ནང་ལ་ཡོད་རེད། དེ་མདོ་རྒྱུད་ཀྱི་དོན་དེ་ཚོ་མི་ཤེས་མི་ཐམས་ཅད་ཀྱིས། དེ་ནི་འདོད་ཆགས་ཀྱི་ལས་ཀ་བྱེད་ཀྱི་འདུག་ཞེ་སྡང་གི་ལས་ཀ་བྱེད་ཀྱི་འདུག་དཔེར་ན་སངས་རྒྱས་སྲིད་ཀྱི་མ་རེད་ཟེར་དེ་ལོག་ལྟ་ཅན་དུ་གྱུར་འགྲོ་གི་རེད་བ། མདོར་ན་སངས་རྒྱས་ཀྱི་མཛད་པ་ཟེར་མཁན་དེ་སེམས་ཅན་གྱི་གདུལ་བྱ་ལ་ལྟོས་དགོས་པ། གདུལ་བྱ་གང་དང་གང་ལ་འགྲོ་འདུག་དགོས་པ་དེ་དང་དེ་ལ་བསྟུན་ནས་དེ་མཛད་པ་འཕྲིན་ལས་འཇུག་འགྲོ་དུས་དེ་དེ་སོགས་ཐམས་ཅད་ཀྱི་མཐའ་རྒྱ་མི་ཆོད་པའོ། བསམ་གྱིས་མི་ཁྱབ་པ་ཟེར་རྒྱུ་ཅན་གྱི་དེ་འདྲ་རེད། དེ་རུ་སངས་རྒྱས་ཐམས་ཅད་ཀྱི་མཛད་པ་དང་འཕྲིན་ལས་ཟེར་རྒྱུ་ཅན་དེ་མི་ཤེས་བཞིན་དུ་དེ་འདྲ་ལོག་ལྟ་བཤད་ན། ལོག་ལྟ་སྐུར་འདེབས་དེ་འདྲས་བྱས་པ་ཡིན་ན་ད་ཆགས་མེད་རིན་པོ་ཆེ་གིས་གསུངས་པ་ལྟ་བུ་ཅན་གྱི་རེད། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་དང་། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་གསུང་དགོས་པ། འོ་ད་དེ་ལྟ་བུ་ཅན་གྱི་ཡིན། ཁམས་གསུམ་སེམས་ཅན་ཐམས་ཅད་དེ་བསད་བསྡད་པ་ལས་སྡིག་པ་ཆེ་གི་རེད་ཟེར་ནས། ད་མདོ་སྡེ་ཐམས་ཅད་ལ་ཤཱཀྱ་ཐུབ་པས་གསུངས་ཨེ་མི་ཡོད། རྒྱུ་མཚན་དེ་ལ་བརྟེན་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཚིགས་བཅད་ཚིགས་བཅད་བྱས་ནས་སྤྱོད་འཇུག་ནང་རྩ་བའི་ནང་དྲངས་ཨེ་མི་ཡོད། དེ་ནང་གི་བྱས་ནས་དེ་དག་དོན་ཐམས་ཅད་ཚུར་བསྡུས་ནས་ཚིགས་བཅད་ཤོ་ལོ་ཀ་གཅིག་གི་ནང་དེ་ཆགས་མེད་རིན་པོ་ཆེས་གསུང་དགོས་ཀྱི་དེ་ལྟ་བུ་ཅིག་ཐུག་བསྡད་ཡོད་པ་ཅིག་འོ་དེ་ལྟ་བུ་རེད། འོ་ད་དེ་ལྟ་བུ་དེ་ནི་ཚོར་བས་ཟིན་དང་མ་ཟིན་རྣམ་པ་གཉིས་སུ་ཕྱེ། ཚོར་བས་ཟིན་པའི་ཤ་ཁྲག་ཐམས་ཅད་གཏན་ནས་ད་གཏན་མེད་བྱས་ནས་གཞོམ་འགྲོ་རྒྱུ་ཅན། ད་ཚོར་བས་མ་ཟིན་པའི་སྐྲ་དང་སེན་མོ་དེ་ཚོ་ཐམས་ཅད་ད་གཞོམ་མ་ཐུབ་ཤུལ་དུ་ལུས་སོང་རྒྱུ་རེད། འོ་ད་དེ་ནི་ཐམས་ཅད་ཡང་མདོར་ན་རྡུལ་ཕྲན་དང་དུམ་པ་ཟེར་བའི་གི་སྐད་ཆ་གཅིག་དེ་རེད། ཡང་ན་ཟེར་ད་དེ་རྡུལ་ཕྲན་དང་དུམ་པ་དེ་ལ་འདྲ་མི་འདྲ་མང་པོ་ཡོད་རེད་གོ། ད་དེ་ག་འདྲ་རེད་ཟེར་ན་ཡང་ན་རྗེ་མི་ལ་རས་པའི་གི་སྐུ་ཆུང་ངུ་མཐོ་ཚད་ཙམ་དུ་གྱུར་པ་ལྟ་བུ་སྟེ། ཟེར་དུས་གང་ལ་ད་རྗེ་བཙུན་མི་ལ་རས་པ་འདྲ་ཅིག་ཡིན་ན་ད་ཕྱག་རྒྱ་ཆེན་པོ་སྒོམ་ནས་སྐུ་ཚེ་དེ་ཉིད་ལ་ཚེ་སྟོད་ལ་བདུད་རྒན་མི་ལ་རས་པ་ཟེར་དུས་ཙ་ནས་ད་ཅི་མི་བསད་ལྟ་དུས་རྟ་རྐྱང་བྱེད་དགོས་པ་ཟེར་དགོས་ཨེ་རེད་གོ། མཐུ་བརྒྱབ་ནས་མི་རྟ་35ཉིན་གཅིག་ལ་བསད་མཁན་དེ་ཁོང་ད། ཨ་ཏོ་ལྷོ་རྒྱ་འཛམ་བུ་གླིང་ནང་ལ་ཕལ་ཆེར་དེ་ཙམ་ཙམ་ཨེ་ཡོད་བསམ་བསམ་འདྲ་བོ་ཅན་གྱི་རེད། སྐུ་སྟོད་ལ་སྡིག་ཅན་དེ་འདྲ་ཅིག་རེད། སྐུ་སྨད་ལ་སྐུ་འབྲས་བུ་ཕྱག་རྒྱ་ཆེན་པོ་སྒོམ་པ་ལ་བརྟེན་ནས་དེ་འཇའ་ལུས་རྫོགས། འོ་ད་འཕོ་བ་འབྲིང་འཕོ་འབྲིང་གི་སྐུ་བྱས་ནས་རྫོགས་པའི་སངས་རྒྱས་སོང་རྒྱུ་དེ་དག་ལྟ་བུ་ཅན་གྱི་རེད། རྒྱ་གར་འཕགས་ཡུལ་དུ་བསོད་ནམས་གཏོང་དགོས་པ་བདུད་སོག་ཕྲེང་ཅན་ཟེར་དུས་མི་ལོ་མི་ཟླ་999བསད་པ་རེད་དེ། ཚེ་དེ་ཉིད་མ་འཕོས་པའི་སྟེང་དུ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་སོང་རྒྱུ་འདྲ་བོ། འོ་ད་དེ་སོགས་ཐམས་ཅད་རེད་རེད། ད་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ན་ཡང་བདུད་སོག་ཕྲེང་ཅན་པོ་དེ་མི་གི་ཤ་ལན་ལེན་ནས་དགྲ་བཅོམ་པ་ཐོབ་ཚར་དུས་ཚུར་བཀྲོངས་སོང་རྒྱུ་རེད། བསད་སོང་རྒྱུ་རེད། ཚེ་ཉིན་འདུག་དུས་སྐོར་ཇག་པ་བྱུང་བསད། ཤ་ལན་བླངས། དེ་བསད་རྒྱུག་སོང་རྒྱུ་རེད། ད་དེ་དང་ཐམས་ཅད་ཕར་ལ་བསྟིམ། དགྲ་བཅོམ་པ་ཐོབ་ཚར་ན་ཡང་སྒྲིབ་པ་ཐམས་ཅད་སྦྱོང་མ་ཚར་བའི་རྟགས་ལ་སྔ་མའི་གི་དེ་ཀྱི་སྲོག་མང་པོ་ཚུར་འཕྲོག་དགོས་པའི་སྲོག་ལན་ཤོར་སོང་རྒྱུ་རེད་བ། ད་རྗེ་བཙུན་མི་ལ་རས་པ་དེ་ད་འཇའ་ལུས་འཕོ་བ་འབྲིང་འཕོ་འབྲིང་གི་སྐུ་ཞིག་འཕོ་འབྲིང་སྐུ་ཞིག་སྟོང་འདྲ་པོ་དེ་སྐུ་གཟུགས་ཆུང་ཆུང་རེད་གསུང་རྒྱུ་རེད། ད་སྐྲ་དང་སེན་མོ་གི་ཚད་གི་མ་རེད། སྐུ་གཟུགས་དེ་ང་མཐོ་གང་ཙམ་གྱི་རེད་ནས་ཆུང་ཆུང་མ་གཏོགས་མེད་མི་རེད་གསུང་རྒྱུ། འོ་ད་དེ་སོགས་ཐམས་ཅད་ལ་མཐོ་ཚད་གྱུར་པ་དེའོ་རྡུལ་ཕྲན་དང་དུམ་པ་རེད། རྡུལ་ཕྲན་དང་དུམ་ཚུལ་དེ་ལ་ད་དཔེར་ན། གདུལ་བྱ་དད་པ་ཅན་གྱི་གང་ཟག་ཐམས་ཅད་ཀྱི་སྟེང་དད་པའི་གི་སྟེང་དུ་ལ་སྐུ་མཐོ་ཙམ་བཞག་བཞག་པ་དེ་ཤ་གྲུ་གང་གྲུ་ཙམ་གང་གྲུ་གང་རེ་ཚ་ཡོད་བསྡད་པའི་འདྲ་བོ་ཅིག་འོ་ད་དེ་འདྲའི་བྱས་ནས་ཆུང་ཆུང་རེ་འགྲོ་བའི་ཕྱིན་གྱི་ད་མདོ་སྨད་ཀྱི་སྤུ་གུ་ལོ་བརྒྱད་ཙམ་དུ་མ་སྐུ་གཟུགས་ཆེན་པོ་ཡིན་པ་མི་ཆེན་པོ་བླ་མ་ཆེན་པོ་ཅིག་གི་སྐུ་ལུས་ཆེན་པོ་དེ་འདས་ཚར་བའི་གི་རྗེས་ཟེར་དགོས་རེད་གི། ད་འདས་ཚར་ཟེར་དུས་དངོས་གནས་འདས་ཚར་དུ་ཅི་ཡོད་མ་རེད་བ། སེམས་ཆོས་སྐུ་གི་ངོ་བོ་ལ་སངས་རྒྱས་ཚར་རྒྱུ་དེ་ལུས་ལ་ད་རུང་ཁ་མ་བྲལ་བ་བསྡད་བསྡད་རེད། དེ་ལུས་ལ་བསྡད་བསྡད་ཡོད་པའི་རྒྱུ་མཚན་དེ་ནི་ལུས་རྡུལ་ཕྲན་གྱི་ཕུང་པོ་དུ་དེ་ནི་གཞོམ་འགྲོ་གི་ཡོད་རེད། ཁོང་གི་གཞོམ་ནས་དེ་གཞོམ་ནས་ཇེ་ཆུང་ཆུང་ཇེ་ཆུང་ཆུང་ཇེ་ཆུང་ཆུང་རེད་འདུག་གི་ཡོད་རེད། གཞོམ་གཞིར་གྱུར་པའི་ཆོས་སྐུ་དེ་ཁ་བྲལ་འགྲོ་ཚར་སོང་ན་དེ་ལུས་དེ་ས་རྡོ་ལ་གྱུར་ཚར་རེད། ལུས་ས་རྡོ་འུ་རོག་རེད་ཚར་དུས་འུ་རོག་ཁོ་རང་རང་དྭངས་རེ་ཆུང་འགྲོ་རྒྱུ་འདྲ་བོ། དེ་རྐང་སོང་ཟིག་ཤི་དང་ཀི་ལོ་འདྲ་བཅག་བསྡད་ན་དོ་ཆུང་འགྲོ་རྒྱུ་ཡོད་རྒྱུ་རེད། དེ་རེད། ཤ་རྐང་འགྲོ་དུས་ཆུང་གི་འདུག་བ། དེ་ཤ་རྐང་ཟེར་བ་དེ། དེ་དོན་དུ་འདྲ་གི་མ་རེད་བ། འོ་ད་དེ་འདྲའི་འདྲ་བོ་ཡིན་དུས་མདོར་ན་སྐུ་གདུང་ཆུང་དུ་གྱུར་ཚད་ཐམས་ཅད་ད་ཆུང་ཆུང་ཤ་གྲུ་གང་རེ་ཚ་རེ་སོང་རྒྱུ་འདྲ་བོ། འོ་དེ་དེ་སོགས་ སྤུ་གུ་ལོ་ཆུང་བྱིས་པ་ལོ་8་ཀྱི་ན་ཚོད་ཙམ་གྱུར་པ་ཡིན་ན་དེ་ལའང་ད་རྡུལ་ཕྲན་དུ་གཤེགས་པ་ཟེར་ཆོག་གི་ཡོད་རེད། དེ་རྡུལ་ཕྲན་གཤེགས་ཚུལ་དེ་ལ་ད་འདྲ་མི་འདྲ་མང་པོ་འདུག་བ། ཡ་སྤུ་གུ་ལོ་8་ཙམ་བྱིས་པ་ལོ་8་ཙམ་གྱི་སྐུ་གཟུགས་འདྲ་བོ་ཅིག་འོ་དེ་ལོ་6་གི་ཆེ་ཆུང་འདྲ། 5་གི་ཆེ་ཆུང་ཙམ། ལོ་1་གི་ཆེ་ཆུང་ཙམ། འོ་ད་དེ་མི་དགོས་མཐོ་གང་མ་གཏོགས་མེད་མི་འདྲ་བོ་དེ་འདྲའི་རིགས་འགྲོ་བ་ཅིག་ད་སྣ་ཚོགས་པ་ཡོད་འདུག་དུས། དེ་ལུས་རྡུལ་ཕྲན་དུ་གཤེགས་པ་ཟེར་རྒྱུ་ཅན་དེ་ལ། དེ་ལུས་རྡུལ་ཕྲན་གཤེགས་པ་ཨང་དང་པོ་དེ་སྐྲ་དང་སེན་མོ་མ་གཏོགས་གཏན་ནས་མ་བཞག་པ་དེ་ལུས་རྡུལ་ཕྲན་སྟོན་པའི་ཨང་དང་པོ་དེ་དེ་རེད། དེ་ནས་བཟུང་སྟེ་ད་སྐུ་གཟུགས་ཏོག་ཙམ་ལྷག་བསྡད་ཡོད་པ་འདྲ་བོ། ཏོག་ཙམ་ལྷག་རྒྱུ་དེ་ལ་ཆེ་ཆུང་རབ་དང་རིམ་པ་མང་པོ་ཡོད་དུས་ཙ་ནས་དེ་ནང་གསེས་སུ་ད་རྡུལ་ཕྲན་དུ་སྟོན་ཚུལ་ཟེར་བ་འདི་ལ་དེ་ནང་གསེས་སུ་འདྲ་མི་འདྲ་མང་པོ་ཅིག་ཆགས་འགྲོ་རྒྱུ་ཅིག་འོ་དེ་འདྲ་རེད་ཟེར་རྒྱུ་འོ་ད་དེ་རེད། དེ་རྗེ་བཙུན་མི་ལ་རས་པ་ལྟ་བུ་ཅན་གྱིས་ནི་འདི་སྐུ་མཐོ་ཚད་ཙམ་གྱི་ད་རུང་ལུས་འདི་ཡོད་པ་རེད་བ། དེ་ལྟ་བུ་རེད་གསུངས་ལྟ་བུ་སྟེ། ལུས་རྡུལ་ཕྲན་དུ་སྟོན་པ་འདི་ལ་གཙོ་བོ་གདུལ་བྱའི་དབང་གིས་འདྲ་མིན་དུ་མ་ཡོད་དོ་ཟེར་དུས་ཙ་ནི་ད་གདུལ་བྱ་ཐམས་ཅད་དད་པ་ཅན་གྱི་གང་ཟག་ཐམས་ཅད་ཀྱི་དེ་མང་པོ་ཅིག་དགོས་ཟེར། ད་ན་ནིང་ཤོག་སྤྲུལ་སྐུ་རྒྱན་འབུག་ཟེར་དགོས་རེད་བ། སྤྲུལ་སྐུ་རྒྱན་འབུག་དེ་ད་བདེན་པ་ཡིན་མི་ཤེས་གོ། འོ་དད་པ་ཅན་གྱིས་རེ་རེ་བཤད་གི་རེད། དད་མེད་ལོག་ལྟ་ཅན་གྱིས་རེ་རེ་བཤད་འོང་དུས་གང་ལ་བདེན་པའི་གི་གནས་ལུགས་ངོ་མ་ག་རེ་ཡིན་མི་ཤེས་པའི་དེ་འདྲའི་བཟོ་འགྲོ་རེད་བ། དེ་ན་ནིང་ཤོག་དུས་ཕྱིས་སུ་རེད། དེ་ཡང་མཁན་པོ་ངག་དགའ་ཚང་གི་སློབ་མ་རེད་བ། སྤྲུལ་སྐུ་རྒྱན་འབུག་ཟེར་བའི་དེ་གི་སྲས་དེ་ད་ལྟ་ཁོང་ནང་བཞུགས་བསྡད་ཡོད་རེད། ཀོང་པོ་ནང་། འོ་ད་དེ་ནང་ཐམས་ཅད་ལ་ཡང་དེ་ནས་ཡ། མི་འབུམ་ཕྲག་གཅིག་མཇལ་མ་ཚར་བར་དུ་ལ་ཁོང་གི་རོ་དེ་ཐུག་མ་བཞག་མཛད་ཟེར་རེད། ཞལ་ཆེམས་བཞག་ཟེར་རེད་ཟེར། ང་ཚོ་གོ་ཚོད་ལྟར་ན་དེ་ཟེར་རེད། འོ་དེ་ནི་མི་ཁྲི་གཉིས་ཡན་གསུམ་དེ་མ་གཏོགས་མཇལ་མ་ཚར་གོང་ནས་ནི་མི་འབུམ་གཅིག་མི་དགོས་རྒྱུ་དུ་ཁྲི་ཕྲག་གཉིས་ཡན་ཚར་གྱི་རེད་གོ་ནས་ནི། སྐུ་གདུང་ཆུང་ཆུང་རེད་ཚར། དུམ་བུ་གདུང་ཆས་བཟོས་ཟིན་ས་རེད་དེ། རིགས་ལྔ་མགོ་ལ་བཀལ་ཡོང་དུས་རིགས་ལྔ་ཐམས་ཅད་དུ་གཟུགས་པོ་ཐམས་ཅད་མར་བརྫིས། རིགས་ལྔའི་ནང་ནས་ཡར་ཤོང་མི་ཤོང་ཚར་དེ་བྱ་དང་ཁྱི་ཡ་ཚར་གྱི་རེད་དེ་འགི་ཟེར་ནས་འོ་ད་དེ་འདྲའི་བཤད་རྒྱུ་རེད། འོ་ད་མི་འབུམ་ཕྲག་གཅིག་མཇལ་མ་ཚར་བུ་བཞག་དགོས་ན་ནི་སྐུ་རྩ་ནས་རྩ་མེད་རེད་གཏན་མེད་རེད་འགྲོ་ས་རེད། ང་ཚོ་ལ་ཡིན་གཅིག་མིན་གཅིག་དད་པ་ཅན་བྱེད་ས་གི་དད་རྟེན་དུ་དགོས་ཀྱི་ཡོད་ཟེར་ནས། འོ་དེ་གྲྭ་པ་དམ་ཉམས་པ་ཟེར་དགོས་ཀྱི་ཡོད་ན་འདྲ། བླ་མའི་གི་བཀའ་གསུང་བཀའ་ཅི་གསུང་མི་སྒྲུབ་གི་ཟེར་དགོས་ཀྱི་ཡོད་ན་དེ་སོགས་ཐམས་ཅད་ཡིན་ཕ་གི་ཡང་ཅིག་བཤད་ནས། མི་འབུམ་ཕྲག་གཅིག་མཇལ་མ་ཚར་གོང་དུ་སྐུ་གདུང་ཐུག་བཞག་རྒྱུ་རེད། ལག་པ་ཐུག་ནས་ཡང་ལས་བཟོས་དགོས་ཟེར་རེད་ཟེར། ཡང་ལས་བཟོ་ཐུབ་ཚར་དུས་དེ་ཆུང་རྒྱུ་ཆུང་ངུ་འགྲོ་རྒྱུ་མི་འདུག་མ་གཏོགས་ཕ་གཅིག་མི་འབུམ་ཕྲག་གཅིག་ཙམ་མཇལ་མ་ཚར་བར་དུ་བཞག་བཞག་ན་ནི་གཏན་མེད་རེད་འགྲོ་རྒྱུ་ཅིག་ཡིན་ས་རེད་ཟེར་ཏེ། འོ་ད་དེ་དེ་འདྲ་བཤད་དེ་དེ་རེད། མདོར་ན་སྐུ་གདུང་ཆུང་ཆུང་བྱ་དང་ས་ཅིག་འགི་ཟེར་ནས་ཅི་ཞིག་འོ་དེ་ཤུགས་ཆེན་པོ་ཅིག་བཤད། ང་མཇལ་ཁ་སོང་ཡིན། ཁོ་མཇལ་ཁ་སོང་ཟེར་མི་མང་པོ་ཅིག་ང་ཚོ་ཐུག་སོང་ཨེ་རེད། དེ་ཚོ་ཐམས་ཅད་བདེན་པ་ཨེ་རེད་ངོ་མ་ཨེ་རེད་ཟེར་ནས་འོ་དྲི་རྩད་བྱེད་འདུག་མྱོང་སྟེ། འོ་དེ་ཚོ་ཐམས་ཅད་བཤད་རྒྱུ་འདྲ་འགི་བྱ་དང་ཁྱི་ཡ་ཚ་ཅིག་འགི་རིགས་ལྔ་ནང་མ་དེ་བཤད་དུས་རིགས་ལྔ་སྦུ་གེ་གན་འགྲོ་མི་ཅིག་རེད་དེ་ཟེར་རྒྱུ་འདྲ། འོ་དེ་ན་ཟེར་འདུག་དེ་བདེན་རྫུན་ཅི་ཡིན་ལ་ད་རུང་ཆ་མི་ཤོད་ཨེ་རེད་དེ་འདྲ་ཟེར་མི། འོ་ད་མདོར་ན་དེ་འདྲ་ཆུང་ཆུང་རེད་ཚར་ཚད་ཐམས་ཅད་ལ་ལུས་རྡུལ་ཕྲན་དུ་སྟོན་ཟེར་གི་ཡོད་རེད། ད་ལུས་རྡུལ་ཕྲན་དུ་སྟོན་ཟེར་དེ། ཀ་དག་ཁྲེགས་ཆོད་མན་ཆོད་ཀྱི་དེ་ནི་རྫོགས་པ་ཆེན་པོ་ཁྲེགས་ཆོད་མན་ཆོད་ཀྱི་དེ་གསང་སྔགས་བླ་མེད་ཀྱི་ཉམས་ལེན་གསར་རྙིང་ཐམས་ཅད་ཚུན་ཆོད་ལ་སུ་གི་ཐུག་ན་ཡང་བུ་རང་རང་སོ་སོའི་མཇལ་ན་དེ་འགྲོ་ཟིན་གྱུར་པ་དེ་ཡོད་དུ་རེད། རྡུལ་ཕྲན་དུ་སྟོན་ཟེར་གྱི་ནུས་པ་དེ་རེད། འདྲ་མིན་དུ་མ་ཡོད་དོ་ཟེར་གྱི་དེ་རེད། ད་གདུལ་བྱ་ཐམས་ཅད་ཆེད་དུ་ཟེར་དུས་གདུལ་བྱ་དད་པ་ཅན་ལ་དད་པའི་རྟེན་དགོས། རྩ་མེད་རེད་སོང་ན་རྩ་ནས་འགྲིག་གི་མ་རེད། ད་སྐུ་གདུང་དགོས་མཛད་ཀྱི་འདྲ་པོ་དང་སྐུ་ཡི་རིང་བསྲེལ་དགོས་མཛད་ཀྱི་འདྲ་པོ་དེ་སོགས་མང་པོ་ཟེར་ནས་གསོལ་འདེབས་ལྷ་སྨོན་ལམ་མང་པོ་ཞིག་དེ་ཞིག་དགོས་དུས་ཁོང་རིགས་གཏན་མེད་དུ་འགྲོ་བསམ་པ་ཅིག་ཡོད་བསྡད་ན་གདུལ་བྱ་དད་པ་ཅན་ཐམས་ཅད་ཀྱི་ཡང་དད་པ་ཅན་གྱི་ཚོགས་བཅག་འགྲོ་གི་རེད་བ། ད་དད་པ་ཅན་གྱི་ཚོགས་མི་བཅག་པའི་ཆེད་དུ་དད་པ་འཕེལ་བ་དང་དད་པ་བྱེད་པ་ལ་བརྟེན་ནས་འཕྲིན་ལས་ད་རུང་ཡང་ཟད་པ་མེད་པ་འཕེལ་བའི་ཆེད་དུ་ལ་དེ་སྐུ་གདུང་སྣ་ཚོགས་བཞག་དགོས་རྒྱུ་ལ་སོགས་པ་ཆེ་ཆེ་ཆུང་ཆུང་འདྲ་མི་འདྲ་བཞག་ཚུལ་དེ་ཚོ་དེ་ཡོད་མ་ཡིན་དུས་དེ་འདྲ་མིན་སྣ་ཚོགས་སུ་འདུག་ཟེར་རྒྱུ་ཅན་དེ་རེད། མཐའ་གཅིག་ཏུ་འདི་ཁོ་ན་ཟེར་ཏེ་ཐག་བཅད་རྒྱུ་འདྲ་པོ་མེད་པ་རེད། འོ་དེ་འདི་མདོར་ན་སྐུ་གདུང་ཆུང་ཆུང་གྱུར་ཚད་ཐམས་ཅད་ནས་བཟུང་སྟེ་སྐྲ་སེན་མོ་མ་གཏོགས་རྩ་མེད་སོང་བ་ཚུན་ཆད་ནས་བཟུང་སྟེ་ལུས་རྡུལ་ཕྲན་དུ་སྟོན་ཟེར་རྒྱུ་ཅན་དེ་རེད། འོ་ད་དེ་གསུམ་པོ་ག་རེ་ཡིན་ན་ཡང་ད་འཇའ་ལུས་ག་རེ་ཟེར་གི་རེད། འཇའ་ལུས་སུ་གཤེགས་ཟེར་རྒྱུ་དེ་བོ་ཡིན་ན་འདྲ། འོད་ལུས་སུ་ཡལ་སོང་རྒྱུ་ཡིན་དང་འདྲ། རྡུལ་ཕྲན་དུ་ཐིམ་པ་ཡིན་ཀྱང་འདྲ། དེ་གསུམ་ཀ་གང་ཡིན་ཀྱང་། གསུམ་ཀ་དེ་མདོར་ན་འཇའ་ལུས་ཆོས་སྐུ་གི་འཕོ་བ་འཕོ་འབྲིང་ཟེར་རྒྱུ་ཅན་འོ་ད་དེ་རེད། སེམས་ཆོས་སྐུ་ལ་འཕོས་སོང་ཚར་བ་མ་ཟད། ལུས་ཡང་འཕོས་སོང་རེད། ལུས་དེ་འཇའ་ལ་འཕོས་སོང་རེད། ལུས་དེ་འོད་ལ་འཕོས་སོང་རེད། ལུས་དེ་རྡུལ་ཕྲན་ཆུང་ཆུང་བྱས་ནས་དེ་ལ་འཕོས་སོང་རེད་བ། དེ་ཡིན་དུས་འཕོ་བྱ་གང་འཕོ་གི་རེད་ཟེར་དུས་གང་ལ་འཕོ་བྱ་གྱུར་པའི་ལུས་སེམས་གཉིས་ཀ་ཡིན་ཟེར་ཁ་ཚོན་གོང་ནས་ལབ་ཚར་སོང་བ་དེ་རེད། དེ་ལུས་འཕོ་སྟངས་དེ་འཕོ་ཆེན་འདྲ་བྱས་ན་ལོངས་སྤྱོད་རྫོགས་སྐུ་ལ་འཕོ་འགྲོ་གི་འདུག་བ། འཕོ་འབྲིང་འདྲ་པོ་བྱས་ན་ཡང་ན་འཇའ་ལ་འཕོ་འགྲོ་གི་འདུག་ཡང་ན་འོད་ལ་འཕོ་འགྲོ་གི་འདུག་ཡང་ན་རྡུལ་ཕྲན་རེ་ནས་ཆུང་ཆུང་ལ་འཕོ་འགྲོ་གི་འདུག་བ། དེ་སེམས་ལུས་གཉིས་ཀ་འཕོ་བྱ་རེད་དེ་རེད། འོ་ད་དེ་རེད། དེ་འདྲའི་ཅིག་ལ་འཕོ་འབྲིང་ཟེར། ད་འཇའ་ལུས་འཕོ་འབྲིང་དེ་ལ་ནང་གསེས་སུ་མི་འདྲ་བ་རྣམ་པ་འཇའ་ལུས་སུ་གཤེགས་པ་དང་འོད་ལུས་སུ་ཡལ་བ་དང་རྡུལ་ཕྲན་དུ་ཐིམ་པ་རྣམ་པ་གསུམ་ཟེར་ནས་དེའི་གསུམ་གྱི་ཁོངས་སུ་ལ་མ་བསྡུས་པ་འདྲ་ཅིག་དེ་ནས་ཡང་མེད་པ་རེད། འདི་ལ་དེ་ནང་གསེས་སུ་ད། རྡུལ་ཕྲན་དུ་ཐིམ་པ་དེ་ལ་རྡུལ་ཕྲན་དུ་ཐིམ་ཚུལ་ལ་ཆེ་བཤད་ཆུང་ཆུང་འདྲ་མི་འདྲ་ད་སྣ་ཚོགས་པ་འདུག་ཟེར་གྱི་ཆེད་དེ་རེད། གཅིག་འདི་ཁོ་ན་ཟེར་ནས་ཁ་མཚར་བྱས་ནས་བཤད་ན་ཡང་ནོར་གི་ཡོད་ས་རེད། གོ་ན་ཡང་གོ་ལུགས་ནོར་གི་ཡོད་ས་རེད་ཟེར་རྒྱུ། འོ་ད་དེ་འདྲའི་ཕྱིར་འདྲ་མིན་དུ་མ་ཡོད་དོ་ཟེར་རེད། དེ་ནས་ད་གསུམ་པ་ཆོས་སྐུ་འཕོ་ཆུང་། ཆོས་སྐུ་འཕོ་ཆུང་ཟེར་ནས། འོ་ད་ང་རང་ཚོ་དེ་རིང་དེ་ན་ཡག་ན་དགའ་ས་རེད་ཨེ་རེད། ད་དེ་རིང་འཇའ་ལུས་ཀྱི་འཕོ་འབྲིང་ཟེར་གྱི་ཆེད་དེ་ཞུས་ཚར་བ་ཁྱེད་རྣམ་པ་དང་ཞུ་རྒྱུ་གི་ཞུ་བྱ་འདྲ་པོ་གཙོ་བོ་དེ་རེད། ད་དེ་ནང་གསེས་སུ་དེ་བསམ་མནོ་གཏོང་སྟངས་འདྲ་པོ་དེ་འཇའ་ལུས་སུ་གཤེགས་པ་དང་འོད་ལུས་སུ་ཡལ་བ་རྡུལ་ཕྲན་དུ་ཐིམ་པ་གསུམ་འདུག་བ། དེ་གསུམ་པོ་གང་ཡིན་ཀྱང་། དེ་སེམས་ཆོས་སྐུ་ལ་འཕོ་ཚར་བ་དེ་གི་བདག་རྐྱེན་བྱས་པ་ལ་བརྟེན་ནས། དེ་འོད་ལུས་སུ་ཡལ་བ་དང་འཇའ་ལུས་སུ་གཤེགས་པ་དང་རྡུལ་ཕྲན་ཐིམ་པ་གསུམ་ཡིན་ན་བཟུང་དེ་ལ་དེ་འཇའ་ལུས་འཕོ་བ་འབྲིང་ཟེར་གྱི་འཕོ་འབྲིང་གི་ཁོངས་སུ་གཏོགས་འགྲོ་གི་རེད་ཟེར་རྒྱུ། འོ་ད་དེ་རེད། དེ་གསུམ་གྱི་ཁྱད་པར་འདྲ་པོ་དང་འགྲོ་ལུགས་འདྲ་པོ་དེ་ད་ཁྱེད་རྣམ་པ་ནང་གསལ་པོ་ཞིག་དེ་རིང་ཞུ་དགོས་ཡོད། ད་དེ་རིང་དེ་ན་བཞག་ང་ཚོ་དེ་ནི། ད་དེ་མི་ས་འདུག་རྒྱུ་མང་པོ་ཅི་ཡང་ཅི་མིན་གི་དེ་གང་ཡོད་པ་ཅི་ཤེས་རོགས་བྱས་ན་གོ་རོགས་བྱས་ན་བསམ་ནས། དེ་ནས་བཤད་མཁན་ཞིག་བཤད་འདུག་དགོས་རེད། ཉན་མཁན་ཞིག་དུས་གཏན་དུ་ཉན་འདུག་དགོས་རེད་བ། དེ་རྩ་ཆེ་དུ་གལ་ཆེ་དུ་མ་གཏོགས། ཚ་སྔ་རྒྱུ་དེ་ཅི་ག་མི་བཤད་འདུག་རེད། ཡ་ཡ།